ཐུགས་རྗེ་ཆེ། ད་ངས་དེ་སྔོན་ལ་ད་དེབ་ག་རེ། ཕྱག་དེབ་ཐོན་ནས་རྒྱལ་རབས་སྐོར་རེད་ཤག་ཁོ་རང་ནི་མཁས་དབང་ཧིས་ཊོ་རི་ཡན་རེད་ཤག Oh, wonderful. ཨོ་དེ། གོ་ད་པར་ཆས་པར་ཆས་པར་ཆས། ཨོ་ཡ། ཨོ་ཅི་ཅི། དེ། ཨོ་ཡ། ཐུགས་རྗེ་ཆེ། ཨོ་ཡ། ད་ད་རེས་ད་ག་སླེ་ལ་ཡ། མང་ཚོགས་ཐོག་ལ་བཀའ་ཆོས་བྱས་ད་རེས་ད་ཉི་མ་གསུམ་པ་ཚེ་ནས་མཇུག་སྒྲིལ་འགྲོ་གི་ཡོད་རེད། ད་ངས་ད་འདི་སྤྱོད་འཇུག་བཟོད་པའི་ལེའུ་ད་འཕྲོ་པི་ཙི་འདི་བཏོན། འདི་ནས་སྒྲོལ་དཀར་གྱི་ཚེ་དབང་ཅིག་མཇུག་ཏུ་བསྐྱལ་བ། སྒྲོལ་དཀར་གྱི་ཚེ་དབང་བྱས་བྱས། འདིའི་གཞུག་གུ་དེ་བརྟན་བཞུགས་བྱས། བརྟན་བཞུགས་ཐོག་ལ་ཁྱེད་རང་ཚོས་སྨོན་ལམ་ཡག་པོ་རྒྱབ། ཤེས་སོང་ང་། ཅིག་གི་དད་པ་དང་དམ་ཚིག་གཡོ་བ་མེད་པའི། ཨ་ནི་བླ་སློབ་ཀྱི་བར་ལ་ཡང་སློབ་མས་སྨོན་ལམ་རྒྱབ། དགེ་བ་སྒྲུབ་བྱས་པ་ཡིན་ན་ཡང་བླ་མ་ལ་ཡང་ཕྲན་བུ་ཕན་ཐོགས་ཡོད་བསྡད་པ་རེད། སྤྱིར་ལས་མ་བྱས་པ་དང་མི་འཕྲད་པ། བྱས་པ་ཆུད་མི་ཟ་བ་ཞིག་གསུང་གི་ཡོད་རེད། རེད་དེ་ཡིན་ནའི་བླ་མ་དང་སློབ་མ་དམ་ཚིག་གི་དད་པ་དང་དམ་ཚིག་གི་འབྲེལ་བ་དམིགས་བསལ་ཡོད་བསྡད་པ་ལ་ཡང་ད་བླ་མས་སྨོན་ལམ་བརྒྱབ་ནས་སློབ་མ་ལ་ཕན་ཡག་དང་། སློབ་མས་སྨོན་ལམ་བརྒྱབ་ནས་བླ་མ་ལ་ཕན་ཡག་ཡོད་རེད། ཡང་སྤུན་མཆེད་ཡིན་པ་ཡིན་ན་གཅིག་གིས་གཅིག་ལ་ད་ཕ་མ་དང་སྤུན་མཆེད་བྱས་ནས་ཚེ་གཅིག་ལ་ཡ་གང་ལྟར་ཅིག་ད་ལས་དང་དེ་འདྲ་གི་ཐོག་ནས་མཉམ་དུ་ད་གང་ལྟར་ཕ་མ་བུ་ཕྲུག་སྤུན་ཀྱག་བྱས་འདུག་བྱུང་བ་ཡིན་དུས་ལས་ཀྱི་འབྲེལ་བའི་སྟོབས་ཀྱིས་ཡང་སྨོན་ལམ་བརྒྱབ་ན་ཕན་ཐོགས་ཡོད་བསྡད་པ་ཅིག་ཡོང་གི་ཡོད་རེད། དཔེར་ན་ཕ་མ་འདས་པོའི་ཆེད་དུ་བུ་ཕྲུག་ཚོས་སྨོན་ལམ་བརྒྱབ་ན་ཕ་མར་ཕན་ཐོགས་ཡོད་བསྡད་པ་ཅིག་ད་ཡང་ཁྱིམ་ཚང་གཅིག་གི་ནང་གི་ཟང་ཟིང་ལོངས་སྤྱོད་གཅིག་གྱུར་ཡིན་བསྡད་མཁན་གྱི་ནང་ལ་ཡང་གཅིག་གིས་སྨོན་ལམ་བརྒྱབ་ན་གཅིག་ལ་ཕན་ཐོགས་ཡོད་བསྡད་པ་ཅིག་གི་འདི་པོ་ཏོ་བས་གསུངས་ཡོད་རེད། ཙང་དེ་འདྲ་ཡིན་དུས་ད་དེར་དེ་ད་ཁྱེད་རང་ཚོ་བརྟན་བཞུགས་ཕུལ་ཡག་རེད། གཅིག་གི་དད་པ་དང་དམ་ཚིག་ད་གཡོ་བ་མེད་པ་རེད། ཙང་དེ་འདྲ་ཡིན་དུས་ཨ་ནི་ཁྱེད་རང་ཚོས་སྨོན་ལམ་རྒྱབ། ཅིག་ང་རའི་ངོས་ནས་ཨ་ནི་སྨོན་ལམ་རྒྱག་གི་ཡིན། བརྟན་བཞུགས་ཐོག་ལ་འདུག་བྱ་བྱས། ཨ་ནི་དེའི་གཞུག་གུ་དེ་ཡང་ད་ཅིབ་མི་ནི་སི་ཊར་ཡོང་གི་མ་རེད་པས། ར། དེ་མངའ་སྡེའི་བློན་ཆེན་ཕེབས་ཀྱི་ཡོད་པའི་སྐད་ཆ་འདུག་བྱས་ནས་ཡང་མཛད་སྒོ་རུ་ཀྲོབ་བྱ་བྱས་འདུག་ཟིན་ད། ད་ངས་ད་ལྟ་སྒྲོལ་དཀར་ཚེ་དབང་ཡང་ངས་སྒྲུབ་ཞག་བྱེད་དགོས་རེད། བྱས་ཙང་དེའི་རིང་དེ་ཨ་ནི་ད་དགེ་འདུན་པ་ཚོས་ཨ་ནི་བདུན་ཕྲག་གསུམ་པ་རེ་འདོན་གི། བདུན་ཕྲག་གསུམ་པ་ཤེས་རབ་སྙིང་པོ་པཎ་གྲུབ་17གསོལ་འདེབས་འདུག་གསུངས་ཤོག་དེ་མི་འདུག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 ་ཨོ་ད་ཅང་ད་རེས་འདི་ཞིག་འདོན་གྱི་ཡིན། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ལྷ་དང་ལྷ་མིན་མི་དང་མི་མ་ཡིན་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་སྤྱོད་པ་སྤྱོད་པ་རྣམས། སངས་རྒྱས་སུ་རབ་ཏུ་གཤེགས་ཤིང་བདེ་བའི་རྒྱུ་རུ་གྱུར། འདི་ལྟར་ཤེས་ཀྱི་དམ་པའི་བཤེས་གཉེན་ཞིག་ནི་འདི་ཞེས་བྱ། དེ་བས་རྒྱ་ཆེན་ཡོན་ཏན་རིན་ཆེན་ཟབ་པའི་གཏེར་གྱུར་པ། དེ་ཞེས་བྱ་བ་འདི་ལ་མཆོག་ཏུ་དད་ཅིང་གུས་པ་ཡིས། འདི་བས་ལྷག་པའི་མཉེས་བྱ་གཞན་དག་ཅུང་ཟད་ཀྱང་མེད་པས། དབང་པོའི་དང་ནི་ལེགས་པར་ཐོས་ལ་ཐུབ་པའི་གསུང་ཉིད་ཀྱིས། སྟོན་པའི་ཞལ་ནས་བྱུང་བ་ཆེན་པོའི་ལྷ་དང་ཀླུ། རྒྱལ་བའི་ཚོགས་རྣམས་བཀྲ་ཤིས་ཀྱི། འབྱུང་གནས་གསུམ་ལ་ཕྱོགས་བཞིར་དགའ་བྱེད་འདི་ནི་བླ་མའི་བདུད་རྩི་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པར་གྱིས། རྒྱུ་འདི་ཡིས་རྣམ་མཁྱེན་སངས་རྒྱས་གསུམ་དང་སྤྱི་བོའི་རང་ནི་རབ་ཏུ་མཉེས་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ད་དེ་རིང་ཁ་སང་ང་ཚོ་སྤྱོད་འཇུག་གི་བཟོད་པའི་ལེའུ་དེའི་འཕྲོ་དེ་ནི་བམ་པོ་གཉིས་པ། ད་དེ་ནས་གལ་ཏེ་དགྲ་ཞིག་མི་དགའ་ན། དེ་ལ་ཁྱོད་དགར་ཅི་ཞིག་ཡོད། ཁྱོད་ཀྱི་ཡིད་སྨོན་ཙམ་གྱིས་ནི། དེ་ལ་གནོད་པའི་རྒྱུར་མི་འགྱུར། ཁྱོད་ཀྱི་འདོད་པའི་སྡུག་བསྔལ་དེ་བསྒྲུབ་ནའང་ཁྱོད་དགར་ཅི་ཞིག་ཡོད། གལ་ཏེ་འཚེངས་པར་འགྱུར་ཞེ་ན། དེ་ལས་ཕུང་བའང་གཞན་ཅི་ཡོད། ཉོན་མོངས་ཉ་པས་བཏབ་པ་ཡི། མཆིལ་པ་འདི་ནི་མི་བཟད་གཟེ། དེས་བཟུང་སེམས་དམྱལ་བུམ་པར་ཡང་། དམྱལ་བའི་སྲུང་མས་བདག་འཚེ་ངེས། ད་གང་ལྟར་བསམ་ངན་སྐྱེས་ནས་ཅིག་བསམ་ངན་སྐྱེ་སའི་ཡུལ་དེ་ལ་ཡང་སོ་སོའི་བསམ་ངན་དེ་གིས་ཐད་ཀར་གནོད་ཡག་གང་ཡང་ཡོད་མ་རེད། གལ་ཏེ་གནོད་པའི་དབང་དུ་བྱས་པ་ཡིན་ན་ཡང་ལས་ངན་བསགས་ཀྱི་ཡོད་རེད། བྱས་ཙང་ཀ་སེམས་ངན་སྐྱེ་ཡག་དེ་གིས་ཁོང་ཁྲོ་ཟ་ཞེ་སྡང་ལངས། ཕ་རོལ་པོ་སྡུག་པོ་བྱུང་ན་བསམ་ནས་དྲན་བསྡད་མཁན་དེ་གིས་སོ་སོ་སེམས་འཁྲུག་ཡག་ཞིག་མ་གཏོགས་དོན་དག་ཕན་ག་གེ་ཡོད་མ་རེད་ཟེར། ད་དེ་ནས་བསྟོད་དང་གྲགས་པའི་རིམ་གྲོ་ནི། བསྟོད་དང་གྲགས་པ་རིམ་གྲོས་ནི། བསོད་ནམས་མི་འགྱུར་ཚེ་མི་འགྱུར། ད་ང་རང་ཚོ་ཅིག་ཡི་གེ་འཇིག་རྟེན་ཆོས་བརྒྱད་ཀྱི་ཅིག་མིས་བསྟོད་ར་བཏང་ན་དགའ་པོ་བྱས། སྨད་ར་བཏང་ན་མ་དགའ་བྱས་བྱེད་ད། ཨོ་དེ་དེ་ཚོའི་གྲས་དེ་ཨེ་ནི་བསྟོད་བསྔགས་བྱས་པ་དང་སྙན་གྲགས་ད་ག་ནང་བཞིན་གྱི་གཞན་གྱིས་ཅིག་བཀུར་སྟི་རིམ་གྲོ་བྱས་པ་དེ་ཚོས་སོ་སོ་བསོད་ནམས་འཕེལ་ཡག་ལ་ཡང་ཕན་གྱི་མ་རེད། ཚེ་རིང་པོ་ཡོང་ཡག་ལ་ཡང་ཕན་གྱི་མ་རེད། ལུས་སྟོབས་རྒྱས་པ་ལ་ཡང་ཕན་གྱི་མ་རེད། ནད་མི་ཡོང་བ་ལ་ཡང་ཕན་གྱི་མ་རེད། ལུས་བདེ་བ་ཡང་མི་འགྱུར་རོ། བསྟོད་དང་གྲགས་པ་རིམ་གྲོས་ནི། བསོད་ནམས་མི་འགྱུར་ཚེ་མི་འགྱུར། བདག་སྟོབས་མི་འགྱུར་ནད་མེད་མིན། ལུས་བདེ་བ་ཡང་མི་འགྱུར་རོ། བདག་ནི་རང་དོན་ཤེས་གྱུར་ན། དེ་ལ་རང་དོན་ཅི་ཞིག་ཡོད། ད་འཇིག་རྟེན་ཆོས་བརྒྱད་ཀྱི་ཅིག་གི་རྙེད་བཀུར་སྙན་གྲགས་ཟེར་དེ་འདྲ་ལ་ཡ་ཨེ་ནི་སོ་སོ་དངོས་གནས་ཅིག་གི་རང་དོན་ཁ་ཡོད་ལག་ཡོད་ཅིག་གི་བསམ་བློ་གཏོང་མཁན་ཡིན་པ་ཡིན་ན་དེ་ཕན་ཡག་གང་ཡང་མི་འདུག་པ། དོ། ད་ངས་ལ་སོ་ཞིག་བཤད། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་ཡོན་ཏན་བསམ་མི་ཁྱབ་ལ་དད་བྱས་པས། རྣམ་པར་སྨིན་པ། རྣམ་དག་ཞིང་ལ་མཆོད་པ་འབུལ། ཡ། ཡིད་བདེ་འབའ་ཞིག་འདོད་ན་ནི། རྒྱན་སོགས་ཆང་ཡང་བསྟེན་དགོས་སོ། ཅིག་སོ་སོ་ཕ་གི་ཅིག་འཕྲལ་སེལ་གྱི་སེམས་ཅིག་ཡིད་ཚིམ་ཡག་རེད་བ། དེ་ག་ཅིག་རྐྱང་རྐྱང་བསམ་བློ་བཏང་པ་ཡིན་ན་ཨེ་ནི་དཔེ་དེ་སྤྱོད་པ་གང་བྱུང་ཅིག་དང་འགྲིག་རེད་ཟེར་དེ་གསུང་གི་རེད། ཨེ་ནི་ཆང་འཐུང་། ཉལ་ཐ་འཐེན། ཐ་མག་འཐེན། ད་འདུག་སེ་ད་ང་རང་ཚོ་སྤྱིར་བཏང་གི་དཔེར་ན་ཀོ་མོན་སེན་སི་སྤྱིར་བཏང་གི་མིའི་བསམ་བློའི་ནང་ནས་ཅིག་སོ་སོ་འཕྲལ་སེལ་གྱི་ཡིད་ཚིམ་པ་ཙམ་ཡོད་པ་ཡིན་ན་ཡང་ཕུགས་ཀྱི་སོ་སོའི་ལུས་པོ་གནོད་ཡག་དང་ཅིག་གྲགས་པ་ངན་པ་ཡོང་ཡག་དང་ཅིག་འདི་ལ་ང་ཚོ་འཛེམ་གྱི་ཡོད་རེད་པ། ད་ས་དེ་འདྲ་ཡིན་དུས་ཙང་ནས་འོ་ད་དེ་རེད། རྒྱན་སོགས་ཆང་ཡང་བསྟེན་དགོས་སོ། ཨེ་ནི་བློ་དམན་པ་འགའ་ཞིག་གིས་གྲགས་པའི་དོན་དུ་ནོར་གཏོང་ཞིང་། བདག་ཉིད་ཀྱང་ནི་གསོད་བྱས་ན། ཚིག་འབྲུ་རྣམས་ཀྱིས་ཅི་ཞིག་བྱ། ཤི་ན་དེ་ཀོ་སུ་ལ་བདེ། བྱེ་མའི་ཁང་བུ་རྡིབ་གྱུར་ན། བྱིས་པ་རྣམས་ནི་ག་ཆད་ངུ། དེ་བཞིན་བསྟོད་དང་གྲགས་ཉམས་ན། རང་གི་སེམས་ནི་བྱིས་པ་བཞིན། ད་བསྟོད་བསྔགས་མིས་བསྟོད་ར་བཏང་ཡག་རེ་ཞིག་དགྲ་ལ་སེམས་མེད་ཕྱིར། བདག་ལ་བསྟོད་སེམས་ཡོད་མི་སྲིད། བདག་ལ་གཞན་དགའ་ཞེས་གྲགས་པ། དེ་ནི་དགའ་བའི་རྒྱུ་ཡིན་གྲང་། གཞན་རྣམས་ཡང་ན་བདག་ལའང་རུང་། གཞན་དགའ་བདག་ལ་ཅི་ཞིག་ཕན། མི་དགའ་པོ་བྱུང་བསྡད་པ་དེ་སོ་སོ་ཐད་ཀར་ཕན་ཡག་གང་ཡང་མི་འདུག་ག་དགའ་བདེ་དེ་ནི་དེ་ཉིད་ཀྱིས། བདག་གིས་དེ་ལས་ཤས་མི་ཐོབ། རང་ལ་བསྟོད་བསྔགས་བྱེད་མཁན་མི་ཕ་རོལ་པོས་ཅིག་སེམས་ལ་ཡ་དགའ་སྣང་རུ་བྱས་བྱས་བསྟོད་བསྔགས་བྱེད་དུས་ཙ་ནས་ཁོ་རང་སེམས་སྐྱིད་པ་དེ་ཁོ་རས་ལོངས་སྤྱད་མ་གཏོགས་ང་ཚོ་ཚུར་ཕན་ཡག་གི་མི་འདུག་ག། དགའ་བ་དེ་ནི་དེ་ཉིད་ཀྱི། བདག་གིས་དེ་ལས་ཤས་མི་ཐོབ། དེ་བདེ་བ་ཡིས་བདག་བདེ་ན། ཀུན་ལའང་དེ་ཤེས་བྱ་དགོས་ན། ཇི་ལྟར་གཞན་ལ་དགའ་བ་ཡིས། བདེ་བར་འགྱུར་ན་བདག་མི་བདེ། དེ་བས་བདག་ནི་བསྟོད་དོ་ཞེས། རང་གི་དགའ་བ་སྐྱེ་འགྱུར་བ། དེ་ཡང་དེ་ལྟར་མི་འཐད་པས། བྱིས་པའི་སྤྱོད་པ་ཁོ་ནར་ཟད། བསྟོད་སོགས་བདག་ནི་གཡེང་བར་བྱེད། ཨ་ནི། དེ། ཨ་བུ་ཧྲལ་པོ་བྱས་ནས་འདི་གསུང་གི་འདུག་ག། བསྟོད་ན་མི་དགའ་སྨད་ན་དགའ། བསྟོད་ན་ང་རྒྱལ་ཕྲག་དོག་འཕེལ། སྨད་ན་རང་སྐྱོན་ཐེར་ལ་ཕུད། ཨ་དེ་འདྲ་གསུང་འདུག་ག། ཅེས་དེ་འདྲ་ཡིན་དུས་ཙང་ནས་འོ་ད། དེ། བསྟོད་སོགས་བདག་ནི་གཡེང་བར་བྱེད། དེས་ནི་སྐྱོ་བའང་འཇིག་པར་བྱེད། ཡོན་ཏན་ལྡན་ལ་ཕྲག་དོག་དང་། ཕུན་སུམ་ཚོགས་པའང་འཇིག་པར་བྱེད། ང་ཚོ་མི་སྐྱོ་བོ་བྱས་བསྡད་དེ་ཡོད་ན་ཕན་ཚུན་ཕྲག་དོག་ཡོང་ཡ་ཞེ་དྲག་ཡོད་མ་རེད། ཨ་ནི་ག་ལེ་ག་ལེ་སོ་སོའི་གནས་སྟངས་ལ་ཏོག་ཙམ་ཡར་དྲག་རུ་ཕྱིན་ཅེས་ཡོང་པའི་ཁ་ཐུག་ལ་ཨ་ནི་ཕྲག་དོག་སླེབས་ཡོང་གི་འདུག་ག། ང་རང་ཚོ་ཅིག་དཔེ་ཆ་ནང་ལ་ཡིན་ནའི་དང་པོ་གྲྭ་པ་གྲྭ་རྐྱང་བྱེད་དུས་ཕྲག་དོག་གི་ཡོད་མ་རེད། དེ་ནས་ག་ལེ་ལ་ཡ་ཅིག་སྤུ་རུ་ཅིག་ཡར་སྐྱེས་བྱས་ཅིག་གོ་རོ་ཅིག་ཡར་ཆགས་ཡོང་དུས་ཙ་ནས་ཨེ་ནི་ཕྲག་དོག་ལ་ཡ་འགྲན་སེམས་ལ་ཡ་དེ་འདྲ་འདུག་ག། འོ་དེ་འདྲ་རེད། བསྟོད་སོགས་བདག་ནི་གཡེང་བར་བྱེད། དེས་ནི་སྐྱོ་བའང་འཇིག་པར་བྱེད། ཡོན་ཏན་ལྡན་ལ་ཕྲག་དོག་དང་། ཕུན་སུམ་ཚོགས་པའང་འཇིག་པར་བྱེད། དེའི་ཕྱིར་བདག་གི་བསྟོད་སོགས་ནི། གཞིག་ཕྱིར་གང་དག་ཉེར་གནས་པ། དེ་དག་བདག་ནི་ངན་སོང་དུ། ལྟུང་བ་གསུམ་ཕྱིར་ཞུགས་མིན་ནམ། ཅིག་སོ་སོའི་བསྟོད་བསྔགས་རུ་མང་པོ་ཅིག་སླེབས་ཡོང་དུས་ང་རྒྱལ་སྐྱེ་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་ནས་སྨད་ར་གཏོང་མཁན་དེ་གིས་ང་རྒྱལ་མ་སྐྱེ་ཡག་ལ་ཡ་དགེ་བའི་བཤེས་གཉེན་ནང་བཞིན་རེད། ལྟུང་བ་གསུམ་ཕྱིར་ཞུགས་མིན་ནམ། བདག་ནི་གྲོལ་བ་དོན་གཉེར་ལ། རྙེད་དང་བཀུར་སྟིས་འཆིང་མི་དགོས། གང་དག་བདག་བཅིངས་གྲོལ་བྱེད་པ། དེ་ལ་བདག་ནི་ཇི་ལྟར་ཁྲོ། བདག་ནི་སྡུག་བསྔལ་འཇུག་འདོད་ལ། བདག་ནི་སྡུག་བསྔལ་འཇུག་འདོད་ལ། སངས་རྒྱས་ཀྱིས་ནི་བྱིན་བརླབས་བཞིན། མི་ལྟུང་གོ་འཕང་ཉིད་གྱུར་པ། དེ་ལ་བདག་ནི་ཇི་ལྟར་ཁྲོ། འདི་ནི་ད་ཡང་དེའི་ཅིག་སྨད་ར་དང་སྐྱོན་བརྗོད་བྱས་བྱས་པ་དེ་གིས་ཡང་ཅིག་མིའི་མོས་པ་རུ་ལ་ཡ་ཕར་གནོད་ཡག་དང་དེ་འདྲ་གི་ཐོག་ནས་ཅིག་བསོད་ནམས་ལ་གེགས་བྱེད་ཡག་སོ་སོ་ཆོས་སྒྲུབ་ཡག་གི་བསོད་ནམས་གསོག་ཡག་དེ་འདྲ་ལ་གེགས་བྱེད་ཅེས་དེ་ལའང་ཁྲོ་བར་རིགས་མིན་ཏེ། བཟོད་མཚུངས་དཀའ་ཐུབ་ག་ལ་ཡོད། བསོད་ནམས་ལ་ཡ་དངོས་གནས་ཅིག་གལ་ཆེན་པོ་བརྩི་གི་ཡོད་ན། བཟོད་པའི་ཉམས་ལེན་འདི་བསོད་ནམས་གསོག་ཡག་གི་ཐབས་མཆོག་ཏུ་གྱུར་པ་རེད། ས་དེ་འདྲ་ཡིན་དུས་བཟོད་མཚུངས་དཀའ་ཐུབ་ཡོད་མིན་ན། དེ་ལ་བདག་ནི་མི་གནས་སམ། གལ་ཏེ་བདག་ནི་རང་སྐྱོན་གྱིས། འདི་ལ་བཟོད་པར་མི་བྱེད་ན། བསོད་ནམས་རྒྱུ་ནི་ཉེར་གནས་པ། འདི་ལ་བདག་གེགས་བྱེད་པར་ཟད། གང་ཞིག་གང་མེད་མི་འབྱུང་ལ། གང་ཞིག་ཡོད་ན་ཡོད་འགྱུར་བ། དེ་ནི་དེ་ཡི་རྒྱུ་ཡིན་ན། རྗེས་སུ་འགྲོ་ལྡོག་གི་རྒྱུ་འབྲས་ལབ་དུས། རྒྱུ་གང་ཞིག་ཡོད་ན་འབྲས་བུ་དེ་ཡོང་བ། རྒྱུ་གང་ཞིག་མ་ཚང་ན་འབྲས་བུ་མི་ཡོང་བ། འོ་ད་འབྲས་བུ་དེ་རྒྱུ་དེ་ཡི་རྗེས་སུ་ཡོད་ན་ཡོད་པ་མེད་ན་མེད་པ་བྱས་ནས་རྗེས་སུ་འགྲོ་ལྡོག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྗེས་སུ་འགྲོ་ལྡོག་བྱེད་ཡག་གི་བཟོད་པའི་ཨེ་ནི་འབྲས་བུ་བཟོད་པའི་གང་ལྟར་ཅིག་རྒྱུ་ཨེ་ནི་ཕ་རོལ་པོས་རང་ལ་ཡ་སེམས་དཀྲུག་མཁན་ཅིག་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་དེ་ཉིད་དེ་ཡི་རྒྱུ་ཡིན་ན། ཇི་ལྟར་དེ་ལ་གེགས་ཞེས་བྱ། དུས་སུ་ཕྱིན་པའི་སློང་མོ་བས། སྦྱིན་པའི་གེགས་ཅན་ཡོད་མ་ཡིན། རབ་ཏུ་སྦྱིན་པར་བྱེད་གྱུར་པ། རབ་བྱུང་གེགས་ཞེས་བྱར་མི་རུང་། འཇིག་རྟེན་ན་ནི་སློང་བ་མོད། གནོད་པར་བྱེད་པ་དཀོན་པ་སྟེ། འདི་ལྟར་ཕར་གནོད་མ་བྱས་ན། འགའ་ཡང་གནོད་པ་མི་བྱེད་དོ། དེ་བས་ངལ་བས་མ་བསྒྲུབས་པའི། ཁྱིམ་དུ་བརྟེན་ནས་འབྱུང་བ་དང་། བྱང་ཆུབ་སྤྱོད་པའི་གྲོགས་ཡོད་པ། བདག་གིས་དགྲ་ལ་དགའ་བར་བྱ། ད་དངོས་གནས་པའི་ཁྱིམ་ནས་གཏེར་རྙེད་པ་ནང་བཞིན་སོ་སོའི་བྱང་ཆུབ་སྒྲུབ་ཡག་གི་པའི་ཐབས་ཤེས་གཙོ་བོ་ཞིག་དེ་བཟོད་པའི་ཉམས་ལེན་སྙིང་རྗེ་རེད། ད་སྙིང་རྗེ་གོང་འཕེལ་ཡོང་ཡག་གི་འགལ་རྐྱེན་ཞེ་སྡང་གིས་བྱེད་ཀྱི་ཡོད་རེད། ཞེ་སྡང་ལ་ཁ་ཐུག་ལ་གཉེན་པོ་བྱེད་མཁན་དེ་བཟོད་པ་རེད། དེ་འདྲ་ཡིན་དུས་བྱང་ཆུབ་སྤྱོད་པའི་གྲོགས་གྱུར་པས། བདག་གིས་དགྲ་ལ་དགའ་བར་བྱ། འདི་ལྟར་བདག་གིས་བསྒྲུབས་པས་ན། དེ་ཕྱིར་བཟོད་པའི་འབྲས་བུ་ནི། འདི་ལ་ཐོག་མར་བདར་འོས་ཏེ། འདི་ལྟར་དེ་ནི་བཟོད་པའི་རྒྱུ། སོ་སོས་བཟོད་པ་བསྒོམས་པས་ཅིག་དགེ་བ་བསགས་ནས་ཕན་ཡོན་ཡོད་པ་དེ། ཁོང་ཁྲོ་སློང་མཁན་གྱི་ ད་བཟོད་པའི་དམིགས་པ་བཟོད་པའི་རྟེན་དེ་ལ་ཡ་བཀའ་དྲིན་རྗེས་དྲན་གྱི་སྒོ་ནས་ཕར་བསྔོ་དགོས་པ་རེད་ཅེས་གསུངས་རེད། ཨ་ཡ། འདི་ལྟར་དེ་ནི་བཟོད་པའི་རྒྱུ། གལ་ཏེ་བཟོད་སྒྲུབ་བསམ་མེད་པས། དགྲ་འདི་མཆོད་བྱ་མིན་ཞེ་ན། སྒྲུབ་པ་ཡི་ནི་རྒྱུར་རུང་བ། དམ་པའི་ཆོས་ཀྱིས་ཅི་སྟེ་མཆོད། ཨེ་ནི། གལ་ཏེ་ཨེ་ནི་དགྲ་ལ་ཡ་ཅིག་སོ་སོ་ལ་ཡ་ད་གནོད་པ་བསྐྱལ་ནས་བཟོད་པ་སྒོམ་རུ་བཅུག་བྱས་ཏེ་བསོད་ནམས་བསགས་ཡག་བྱེད་ཡག་ཡིན་བསམ་པའི་ཀུན་སློང་མི་འདུག་ག། གལ་ཏེ་བཟོད་སྒྲུབ་བསམ་མེད་པས། དགྲ་འདི་མཆོད་བྱ་མིན་ཞེ་ན། ཡིན་གཅིག་མིན་གཅིག་ཨེ་ནི་ཀུན་སློང་གི་ཁྱད་པར་འདྲ་རེ་ཐོག་ནས་རང་ལ་ཕན་འདོད་ཀྱི་བློ་དེ་འདྲ་ཡོད་དགོས་ཡོད་མ་རེད། ཀུན་སློང་གི་ཁྱད་པར་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་པ་ཡིན་ན། ཆོས་འགོག་བདེན་ལ་ཡ་རང་ལ་ཕན་བདེ་སྒྲུབ་བསམ་པའི་བློ་མེད་པ། འགོག་བདེན་རྟག་པ་རེད་པ། རེད་པ། འདུས་མ་བྱས་རེད་པ། དེ་སེམས་ལྡན་མ་རེད་པ། བྱས་ཙང་ཀ་ལམ་བདེན་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་ཡ་རང་ལ་ཡ་ཕན་པ་སྒྲུབ་བསམ་པའི་བློ་ཁེ་མེད་པ། ཟེར་ན་དེ་དཔེ་ནག་པོ་རེད་ཤག། སྒྲུབ་པ་ཡི་ནི་རྒྱུར་རུང་བ། དམ་པའི་ཆོས་ཀྱིས་ཅི་སྟེ་མཆོད། འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ལ་སྐྱབས་སུ་མཆིའོ་ཟེར་ཡག་གི་ཡོད་མ་རེད། ག་རེ་ཟེར་ན་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་གིས་རང་ལ་ཕན་བདེ་སྒྲུབ་འདོད་ཀྱི་བློ་མི་འདུག་ག། རེད་ཡ། དཔེ་རྟགས་གསལ་དཔེ་ཞིག་བཏང་གི་འདུག་ག། ད་དཔེ་ཡག་པོ་རེད་འདུག་ཟེར། དམ་པའི་ཆོས་ཀྱིས་ཅི་སྟེ་མཆོད། ད་ཡང་ལན་ཞིག་བརྒྱབ་ནས་དེ་འགྲིག་གི་མ་རེད། གལ་ཏེ་དགྲ་འདི་མཆོད་བྱ་བའི། བསམ་ཡོད་མཆོད་བྱ་མིན་ཞེ་ན། དགྲ་འདི་ལ་རང་ལ་ཕན་འདོགས་འདོད་ཀྱི་བློ་དེ་ཡོད་མ་རེད། ཡིན་ནའི་གནོད་པ་སྐྱེལ་ཡག་གི་བློ་ཡོད་རེད་པ། སེམས་ད་ལས་ཀྱི་དོགས་པ་ཟེར་བ་ད་དྲི་བ་དེ་ཡང་སླེབས་པ་རེད། གལ་ཏེ་དགྲ་འདི་གནོད་བྱ་བའི། བསམ་ཡོད་མཆོད་བྱ་མིན་ཞེ་ན། སྨན་པ་བཞིན་དུ་ཕན་བརྩོན་ན། བདག་གི་བཟོད་པ་ཇི་ལྟར་འགྲུབ། སྨན་པས་འཕྲལ་སེལ་འཕྲལ་སེལ་ཅིག་བསྲེག་གཏུབ་དེ་འདྲ་བྱེད་ཀྱི་ཡོད་རེད། འདིར་དེ་ཁོ་ཕན་སེམས་ཀྱི་ཐོག་ནས་བྱེད་ཀྱི་ཡོད་པ་ཡིན་དུས་སྨན་པ་ལ་ཡང་སེམས་འཁྲུག་གི་མ་རེད་པ། འོ་དེ་འདྲ་ཡིན་དུས་ཙང་ནས་དགྲ་ལ་ཡང་གནོད་སེམས་ཀྱི་བློ་ཡོད་པ་ཡིན་ཙང་དགྲ་རེད། དེ་འདྲ་ཡིན་དུས་ཞེ་སྡང་སྐྱེ་དགོས་རེད། ཞེ་སྡང་སྐྱེ་བའི་གནས་སྐབས་དེ་ལ་བཟོད་པ་སྒོམ་ཡག་ཆགས་ཀྱི་ཡོད་རེད་ཟེར་བ་ད་དེ། སྨན་པ་བཞིན་དུ་ཕན་བརྩོན་ན། བདག་གི་བཟོད་པ་ཇི་ལྟར་འགྲུབ། དེ་བས་རབ་ཏུ་སྡང་སེམས་ལ། བརྟེན་ནས་བཟོད་པ་སྐྱེ་བས་ན། དེ་ཉིད་བཟོད་པའི་རྒྱུ་ཡིན་པས། དམ་པའི་ཆོས་བཞིན་སྤྱོད་པར་འོས། འོ་ད་བསམ་པ་ནག་པོའི་ཐོག་ནས་རང་ལ་ཡ་བོད་ཀྱི་གནོད་པ་སྐྱེལ་མཁན་དེ་ད་བཟོད་པའི་རྟེན་མཆོག་ཏུ་གྱུར་པ་རེད། དེ་འདྲ་ཡིན་དུས་དམ་པའི་ཆོས་བཞིན་དུ་གོང་དུ་བཀུར་ནས་མཆོད་དགོས་ཀྱི་རེད། དེ་ཕྱིར་སེམས་ཅན་ཞིང་དག་ནི། རྒྱལ་བའི་ཞིང་ཞེས་ཐུབ་པས་གསུངས། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཟེར་མཁན་དེ་ཕྱེད་ཀ་སངས་རྒྱས་ཀྱི་བྱིན་རླབས་ཟེར་བ་རེད་དེ། ཕྱེད་ཀ་སེམས་ཅན་གྱི་དྲིན་རེད། ལྷག་པར་དུ་ཡང་རང་ལ་གནོད་པ་བྱེད་མཁན་གྱི་དགྲ་བོ་ལྟ་བུ་དེ་ཡིན་དེ། ད་བཟོད་པའི་རྟེན་བཟོད་པའི་ཉམས་ལེན། ཇི་ཙམ་གྱི་བཟོད་པའི་ཉམས་ལེན་ཤུགས་ཆེ་རུ་ཕྱིན་པའི་ཚོད་ཀྱིས་སྙིང་རྗེ་ཆེན་པོ་དེ་ཀུན་ལ་ཁྱབ་ཐུབ་པ་ཅིག་ཡོང་གི་རེད་པ། བྱམས་པ་དང་བརྩེ་བ་དེ་ཀུན་ལ་ཁྱབ་པ་ཡོང་གི་རེད་པ། ང་རང་ཚོ་ཅིག་བྱམས་པ་དང་བརྩེ་བ་ཟེར་ཡ་དེ་སོ་སོ་ལ་ཅིག་བློ་དཀར་པོ་ཡོད་དེ་ངས་དེ་ལ་བྱམས་བརྩེ་ཡོད་དེ་ངས་དེ་ནི་འདོད་ཆགས་དང་འབྲེལ་བའི་བྱམས་བརྩེ་རེད། ཆགས་པ་འདྲེས་ཏེ་ཡོད་རེད། བྱམས་བརྩེ་ངོ་མ་མ་རེད། དགྲ་ལ་དམིགས་པའི་བྱམས་བརྩེ་དེ་བྱམས་བརྩེ་ངོ་མ་རེད། རང་གི་སྤྱོད་པ་ལ་ཡ་རྩིས་མེད་བྱས་བྱས། ཁོ་རང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་པ་རྒྱུ་མཚན་དུ་བྱས་ཏེ་བརྩེ་བར་བྱ་སྟེ། ཟེར་དེ་འདྲ་ཡིན་དུས་ཙང་ནས་ད་འདི་དེ་འདྲ་མ་འདི་ཤོ་ལོ་ཀ་ཁ་ཤས་ཅིག་གིས་མ་ཅིག་དགྲ་ལ་ཡ་དམིགས་ནས་བཟོད་པ་སྒོམ་ཡ་དེ་ཡིན་ནི་བསོད་ནམས་གསོག་པའི་རྟེན་མཆོག་རེད་ཟེར་ནས་སྒྲུབ་བྱེད་མ་གསུངས་བཞག་པ་དེ་ཡིན། དེ་གིས་ད་སྙིང་རྗེ་ཆེན་པོ་ཕྱོགས་རེ་བ་མ་ཡིན་པ། གཉེན་གྱི་ཕྱོགས་ལ་སྙིང་རྗེ་ཡོད་དེ་ངས་དགྲ་ཡི་ཕྱོགས་ལ་སྡང་བའི་བློ་ཡོད་བསྡད་པ་དེ་སྙིང་རྗེ་ངོ་མ་ཆགས་ཡོད་མ་རེད། ད་བྱང་ཆུབ་སེམས་ཀྱི་རྒྱུ་སྙིང་རྗེ་ཟེར་ཡ་དེ་ཀུན་ལ་སྙོམས་པ་ཅིག་དགོས་ཀྱི་ཡོད་རེད། མ་སྙོམས་པའི་འགལ་རྐྱེན་འཕྲད་ས་དེ་དགྲ་བོའི་ཐོག་ནས་འཕྲད་ཀྱི་ཡོད་རེད། ད་དེ་ལ་དམིགས་ཀྱིས་བཀར་ནས་གསུང་ཡ་དེ་ཞེ་པོ་གནད་ཆེན་པོ་རེད་ཤག། དེ་འདྲ་ཡིན་དུས་དེ་ཕྱིར་སེམས་ཅན་ཞིང་དག་ནི། རྒྱལ་བའི་ཞིང་ཞེས་ཐུབ་པས་གསུངས། འདི་དག་མགུ་བྱས་མང་པོ་ཞིག། འདི་ལྟར་ཕུན་ཚོགས་ཕ་རོལ་ཕྱིན། ད་མདོར་བསྡུས་ན་སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ། ཡང་སངས་རྒྱས་ལ་དམིགས་ནས་དད་པ་དང་དེ་འདྲ་གི་ཐོག་ནས་ཚོགས་བསགས་ཡ་དེ་ཡོང་གི་ཡོད་རེད། མར་སེམས་ཅན་ལ་དམིགས་ནས་ཨེ་ནི་བྱམས་པ་སྒོམ། སྙིང་རྗེ་སྒོམ། དེའི་ཐོག་ནས་ཨེ་ནི་བྱང་ཆུབ་དོན་གཉེར་གྱི་བློ་སྐྱེ་ཡོང་ངེས་ཅིག། གཞན་དོན་དོན་གཉེར་གྱི་འདུན་པས་རྒྱུ་བྱས། བྱང་ཆུབ་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་སོང་བའི་གཙོ་བོ་ཡིད་ཀྱི་རྣམ་རིག་དེ་བྱང་ཆུབ་ཀྱི་སེམས་ཀྱི་མཚན་ཉིད་བཤད་པ་རེད་པ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། མངོན་རྟོགས་རྒྱན་ན་གསུངས་བཞག་པ་ད་འདི་རེད། ས་འདི་འདྲ་ཡིན་དུས་ཙང་ནས། སྙིང་རྗེ་སེམས་ཅན་ལ་ཡང་དམིགས་ནས་ཡོང་གི་འདུག་ག། ཁ་སང་ཞུས་པ་ནང་བཞིན་རེད། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས་ཞེས་གསུངས་བཞག། འོ་ད་དེ་རེད། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་བ་ལ་འོ་རྩ་ཆེན་པོ་རེད་ཟེར་གུས་པ་བྱས། སེམས་ཅན་ཡལ་བར་དོར་ཡ་དེ་ནོར་བ་རེད། ཤེས་སོང་བ། སེམས་ཅན་རྣམས་ལ། སེམས་ཅན་ལ་མིན་ཅི་ཡིས་ཚོད། ད་སངས་རྒྱས་ཀྱི་གོ་འཕང་ཐོབ་པ། སངས་རྒྱས་ཀྱི་དྲིན་རེད། སེམས་ཅན་གྱི་དྲིན་རེད། སངས་རྒྱས་གོ་འཕང་ཐོབ་ཡག་ལ་སངས་རྒྱས་དང་སེམས་ཅན་གྱི་པའི་དྲིན། ད་དྲིན་པའི་ཧ་ལམ་མཉམ་པ་རུ་ཅིག་རེད། དེ་ལྟ་ན་ཡང་བསམ་པའི་ཡོན་ཏན་རང་གི་མིན། འབྲས་བུ་ལས་ཡིན། སེམས་ཅན་གྱི་ཨེ་ནི་གཅིག་གི་སྐྱོན་དང་ཡོན་ཏན་དང་སངས་རྒྱས་ཀྱི་ཨེ་ནི་ཡོན་ཏན་བྱས་ནས་འདི་དང་མཚུངས་ཀྱི་མ་རེད། ཡིན་ནའི་དམིགས་པ་སེམས་ཅན་ལ་དམིགས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཨེ་ནི་སངས་རྒྱས་ཀྱི་བྱིན་རླབས་ནང་བཞིན་ཆགས་ཀྱི་འདུག་ག། ད་དེ་མཚུངས་པ་རེད། འབྲས་བུ་ལས་ཡིན། དེ་ཡིས་མཚུངས་པར་སེམས་ཅན་རྣམས་ལའང་ཡོན་ཏན་ཡོད། དེ་ཕྱིར་དེ་དག་མཉམ་པ་ཡིན། ད་སེམས་ཅན་ལ་ཡ་ཉམ་ཐག་པའི་སེམས་ཅན་ལ་དམིགས་ནས་བྱམས་པ་སྒོམ་ཡག་སྙིང་རྗེ་སྒོམ་ཡག་ཅིག་བྱས་ཡོང་དུས། བྱམས་སེམས་ལྡན་ལ་མཆོད་པ་གང་། དེ་ནི་སེམས་ཅན་ཆེ་བ་ཉིད། སངས་རྒྱས་དད་པའི་བསོད་ནམས་གང་། དེ་ཡང་སངས་རྒྱས་ཆེ་བ་ཉིད། སངས་རྒྱས་ཆོས་འགྲུབ་ཆ་ཡོད་པ། དེ་ནི་དེ་དག་མཉམ་པར་འདོད། འོང་ཡ། ཁྱེད་ཚོ་མགོ་ལ་ཡ། དེ་རས་ཡ་གོན་ན། དགེ་འདུན་པ་ཚོ་རས་ཡ་གོན་ཨ། ཉི་མ་ཚ་བོ་ཞེ་པོ་ཅིག་འདུག། ད་ཡང་སྤུ་གུ་ཚོ་དེ། ཚེ་རིང་ཡར་ཤོག་ཡར་ཤོག། དེ་རིང་ཡང་ཉི་མ་ཚ་བོ་ཞེ་པོ་ཅིག་བསྟན་གི་ཡ། དེ་ཤོད་དེ་ཤོད་ཁ་སང་ནང་བཞིན་བྱས་ཏེ་སྡོད་ཤིག། བཀའ་ཆོས་རིང་དེ་བསྡད་བསྡད། ཡང་བཀའ་ཆོས་ཚར་ནས་མཛད་སྒོ་ཚུགས་པའི་ཁ་ཐུག་ལ་ཡ། ཁྱེད་ཚོ་ཕར་འགྲོ་བར་དང་ཨོཾ་སུམ་བྷ་ནི་སུམ་བྷ་ཧཱུྃ་ཨོཾ་ཛྙཱ་ན་ཛྙཱ་ན་ཧཱུྃ་ཟེར་ཕར་ངས་འགྲོ་གི་རེད། ས་ད་ཅིག་གོ་ཡ་ཧོ་ཐེག་བསྡད་བྱ། ཨོ་ཡ། དཔེ་ཆ་མེད་པས། དཔེ་ཆ་ཁྱེར་མེད་པས། དཔེ་ཆ་ཁྱེར་མེད་པ་འདྲ་གི། ད་སྐྱོན་ཡོད་མ་རེད། སྐྱོན་ཡོད་མ་རེད། ད་སྐྱོན་ཡོད་མ་རེད། ད་སྐྱོན་ཡོད་མ་རེད། གཡུག་ཤོག་གཡུག་ཤོག་ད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 ་ཞེ་དྲག་ཡོད་མ་རེད། ཁྱུག་ཙམ་མ་གཏོགས་ཡོད་མ་རེད། ཨོ་ཁོ་ཚོ་འདྲེ་སྲིན་སྤྲོད་ཤོག་འདྲེ་སྲིན། འོ་དེ་རེད། སངས་རྒྱས་ཆོས་འགྲུབ་ཆ་ཡོད་པ། དེ་ན་དེ་དག་མཉམ་པར་འདོད། ཡོན་ཏན་རྒྱ་མཚོ་མཐའ་ཡས་པའི། སངས་རྒྱས་རྣམས་དང་འགའ་མི་མཉམ། ཡོན་ཏན་ཚོགས་མཆོག་གཅིག་པུ་ཡིས། ཡོན་ཏན་ཤས་ཙམ་འགའ་ཞིག་ལ། སྣང་ནའང་། དེ་ལ་མཆོད་དོན་དུ། ཁམས་གསུམ་ཕུལ་ཡང་ཆུང་བར་འགྱུར། སངས་རྒྱས་ཆོས་མཆོག་སྐྱེ་བའི་ཤས། སེམས་ཅན་རྣམས་ལ་ཡོད་པས་ན། འདི་དག་འདི་ཙམ་བདག་གི་ཆ་བསྟུན་ནས། སེམས་ཅན་མཆོད་བྱར་རིགས་པར་འགྱུར། འོ་ད་ཨ་ནི་སེམས་ཅན་ལ་དམིགས་ནས་བཟོད་པ་སྒོམ། སེམས་ཅན་ལ་དམིགས་ནས་བྱམས་པ་སྒོམ། སྡུག་བསྔལ་བའི་སེམས་ཅན་ལ་དམིགས་ནས་སྙིང་རྗེ་སྒོམ། བདེ་བས་ཕོངས་པའི་སེམས་ཅན་ལ་དམིགས་ནས་བྱམས་པ་སྒོམ། འོ་ད་འདི་གིས་ཨ་ནི་བའི་ཚོགས་དཔག་ཏུ་མེད་པ་བསགས་ཡ། ཨ་ནི་འོ་ག་ད་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཨ་ནི་བའི་ག་སོགས་རེད། རྒྱུ་ཚོགས་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། སེམས་ཅན་ལ་བརྟེན་ནས། འོ་ད་འདི་གསུངས་པ་རེད། ད་ཡང་རྒྱུ་མཚན་གཞན་དག་ཞིག་གསུངས་ནས། གཞན་ཡང་གཡོ་མེད་གཉེན་གྱུར་ཅིང་། ཕན་པ་དཔག་མེད་མཛད་རྣམས་ལ། སེམས་ཅན་མགུ་བྱ་མ་གཏོགས་པ། གཞན་གང་ཞིག་གིས་ལན་ལོན་འགྱུར། ད་ང་ཚོ་སངས་རྒྱས་ལ་སྐྱབས་སུ་མཆི་གི་ཡོད་རེད་བ། སངས་རྒྱས་ལ་སྐྱབས་སུ་མཆི་ཟེར་གི་ཡོད་རེད་བ། ད་རེད་བ། ད་སངས་རྒྱས་ཀྱི་སྐྱབས་སུ་མཆི་ཟེར་ནས་ང་ཚོས་བཤད་བསྡད་ཡག་གི་སངས་རྒྱས་ཁོ་རང་གིས་ཐོག་མར་སློབ་པ་ལམ་གྱི་གནས་སྐབས་ཟེར་ན་མི་འདུག་ད་ཐོག་མར་ཐུགས་བསྐྱེད་ཡག་དེ་སེམས་ཅན་གྱི་དོན་དག་ལ་ཐུགས་བསྐྱེད། དཔེར་ན་བཅོམ་ལྡན་འདས་ཀྱི་སྐྱེས་རབས་དེ་ཚོའི་ནང་ལོགས་ལ་ཡ་ཨེ་ནི་དཔེ་སྐུ་ཚེ་མང་པོ། མདོར་ན་ཅིག་བྱ་བྱིའུ་འདྲ་འཁྲུངས་པའི་ཁ་ཐུག་ལས་གཞན་དོན་སྒྲུབ་ཡག་ཅིག་ གནང་གི་འདུག་ག། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཨེ་ནི་ཁོང་ཨེ་ནི་ཐོག་མར་ཐུགས་བསྐྱེད་པའི་གནས་སྐབས་ནས་བཟུང་ཅིག་སངས་མ་རྒྱས་བར་དུ་སེམས་ཅན་གྱི་དོན་ཁོ་ན་དགོངས་བཞུགས་མཁན་ཅིག་ཆགས་བསྡད་ཡོད་རེད་པ། ད་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་སྔོན་གྱི་བྱང་ཆུབ་སེམས་དཔའ་དེ་ཚོ་ཚང་མ་ལ་གཞན་དོན་གཙོ་བོ་གསུངས་བསྡད་མཁན་ཅིག་རེད་འདུག་ག། བྱས་ཙང་ཀ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཉམ་ཐག་པ་སྐྱབས་མེད་པ་མགོན་མེད་པ་བདེ་བ་འདོད་ཀྱང་བདེ་བས་ཕོངས། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱིས་མནར་ནས་ཡོད་བསྡད་པ་དེ་ལ་རྒྱལ་བ་སྲས་དང་བཅས་པ་རྣམས་ཀྱིས་དཔེ་མ་བུ་གཅིག་པ་ལ་བརྩེ་བ་ནང་བཞིན་དགོངས་བཞུགས་ཀྱི་ཡོད་རེད། དེ་ལ་ཨེ་ནི་ང་ཚོས་མཐོང་ཆུང་བྱས་ཁྱད་གསོད་བྱས་དེ་ལ་གནོད་པ་བསྐྱལ་བྱས་ན་ཨེ་ནི་མ་བུ་གཅིག་པ་ནང་བཞིན་དགོངས་མཁན་གྱི་རྒྱལ་བ་སྲས་དང་བཅས་པ་ག་རེ་དགོངས་ཀྱི་རེད། ཅེས་གསུངས། དཔེར་ན་ང་རང་ཚོའི་གྲོགས་པོ་ངོ་ཤེས་པ་གཅིག་གིས། ངོ་ཤེས་པ་གཅིག་གིས་དཔེ་ཞེ་དྲག་རྩིས་པོ་བྱེད་ས་ཅིག་དཔེར་ན་ཁྱི་རུ་བརྗོད་པ་ཡིན་ན་དཔེ་ཁྱི་དེ་ཉེས་རྡུང་བཏང་ན་གྲོགས་པོ་དེ་གཅིག་དྲན་གྱི་རེད་བསམ་ནས་ང་ཚོ་གཅིག་བརྩི་གི་རེད་པ། ཤེས་སོང་ང་། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་ཡོད་དེ་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་ཟེར་མཁན་ཕྱིན་པ་ཡིན་ན། སངས་རྒྱས་དང་བྱང་ཆུབ་སེམས་དཔའི་དགེ་འདུན་ཚོ་ཁོ་རང་ཚོས་རང་ལས་ཀྱང་གཞན་རྩ་ཆེ་བ་བརྩིས་ནས་གཞན་དོན་ལ་དཔེ་མཐའ་གཅིག་ཏུ་ཉམ་ཐག་པའི་སེམས་ཅན་ལྷག་པར་དུ་ཡང་ཉམ་ཐག་པའི་སེམས་ཅན་ལ་ཡ་ཕ་གི་མཐའ་གཅིག་ཏུ་ཕ་གི་ཁ་ཚོ་ད་བརྩེ་བས་དགོངས་བྱས་ཡོད་པ་ཡིན་དུས་ཙང་ནས་དེ་ཡིན་དུས་ང་ཚོས་ཡལ་བར་དོར་བློས་བཏང་ན་ཨེ་ནི་ཕ་ཚུར་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་དེ་ཨེ་ནི་དེ་རེད། འགལ་འདུ་རེད། རེད་ཡ། འོ་དེ་འདྲ་གསུངས་པ་རེད། གང་ཕྱིར་དེ། སེམས་ཅན་མགུ་བྱ་མ་གཏོགས་པ། གཞན་གང་ཞིག་གིས་ལན་ལོན་འགྱུར། གང་ཕྱིར་སྐུ་གདུང་མནར་མེད་འཇུག་པ་ལ། དེ་ལ་ཕན་བཏགས་ལན་ལོན་འགྱུར་བས་ན། དེ་བས་འདི་དག་གནོད་ཆེན་བྱས་ན་ཡང་། ཐམས་ཅད་བཟང་དགུ་ཞིག་ཏུ་སྤྱད་པར་བྱ། འོ་དེ་གསུངས་རེད། ཨེ་ནི་ལྷག་པར་དུ་ཡང་ང་རང་ཚོ་ནམ་རྒྱུན་ཅིག་མི་ཅིག་མི་ཆེན་པོ་རུ་ཅིག་དང་ཅིག་མི་དབང་ཡོད་པ་རུ་ཅིག་ཕྱུག་པོ་རུ་ཕྱིན་པ་ཡིན་ན་ཡང་འདི་ཞེ་དྲག་ཞེ་དྲག་ང་ཚོས་འདི་ག་ཚོད་རེད་ཕ་གི་མཐོང་ཆུང་བྱེད་ཀྱི་མ་རེད་པ། ཨེ་ནི་ད་ཏོག་ཙམ་སྣང་བ་མ་ཕྱིན་ན་ལྐོག་ལ་ཡ་ཁ་རུ་ཏོག་ཏོག་མི་ཕོ་སྤྲང་པོ་ཞིབ་ཞིབ་བྱས་ག་ཚོད་ལྐོག་ལ་ཁ་བཏང་མ་གཏོགས་མདུན་ལ་ལབ་ནུས་ཀྱི་མ་རེད་པ། ད་སྐྱོ་པོ་ཚོ་ང་ཚོའི་མདུན་ནས་དཔེ་ལབ་ནི། བྱེད་ཀྱི་རེད་པ། ད་རྒྱལ་བ་སྲས་དང་བཅས་པའི་སྐྱོ་པོ་དེ་གྱད་དེ་ལ་ལྷག་པར་དུ་ཡང་བརྩེ་བས་དགོངས་ཏེ་ཡོད་རེད་པ། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཅིག་ཉམ་ཐག་པ་སྐྱོ་པོ་དེ་གྱད་དེ་ལ་ལྷག་པར་དུ་ཡང་ང་ཚོ་ད་གུས་པ་བྱེད། བརྩེ་བ་བྱེད་དགོས་ཀྱི་ཡོད་རེད། ཤེས་སོང་ང་། ཆོས་ཉམས་ལེན་བྱེད་མཁན་ཞིག་པ་ཡིན་ན། འོ་དེ་འདྲ་རེད། འོ་ཡ། ཐམས་ཅད་བཟང་དགུ་ཞིག་ཏུ་སྤྱད་པར་བྱ། རེ་ཞིག་བདག་གི་རྗེར་གྱུར་ཉིད་ཀྱང་ནི། གང་ཕྱིར་རང་གི་སྐུ་ལའང་མི་གཟིགས་པ། དེ་ལ་རྨོངས་པ་བདག་གིས་ཇི་ལྟར་ན། ང་རྒྱལ་ཆགས་ཤིང་བྲན་གྱི་དངོས་མེད་བྱ། འོ་དེ་གསུངས་ཤག། གང་དག་བདེ་བས་ཐུབ་རྣམས་དགྱེས་འགྱུར་ཞིང་། ཇི་ཙམ་གྱིས་གཞན་ལ་ཕན་བདེ། འབྲས་ཟ་གི་ཟ་གི་བྱེད་པ་ཡིན། འབྲས་ཟོ་ཞིག། འབྲས་ཟོ་དང་། ཁྱོད་འབྲས་ག་ཚོད་ཟོ་ཟས་ཚར་རེད། མིན་པས། འབྲས་ཟོ་ཞིག་བས། འབྲས་ཟོ་ཞིག། འབྲས་ཟོ་ཞིག། ཡ། གང་དག་བདེ་བས་ཐུབ་རྣམས་དགྱེས་འགྱུར་ཞིང་། གང་ལ་གནོད་ན་མི་དགྱེས་འབྱུང་འགྱུར་བ། དེ་དག་དགའ་བས་ཐུབ་པ་ཀུན་དགྱེས་ཤིང་། དེ་ལ་གནོད་བྱས་ཐུབ་ལ་གནོད་པ་བྱས། བྱས་ན་ཨ་ད་དེ་སོང་བ་རེད། བྱས་ཙང་ཀ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་བསྒོམས་ན། རང་གཞན་དོན་ནི་རབ་བསྒྲུབ་ཕྱིར་ཟེར་གསུངས་པ་ནང་བཞིན་རེད། རང་ཆ་བཞག་ནས་ཚོགས་བསགས་ཡ་དེ་ལས་ལྷག་པ་ཡོད་མ་རེད། བར་ཆད་སྲུང་ཡ་ཡ་དེ་ལས་ལྷག་པ་ཡོད་མ་རེད། རྒྱལ་བ་དགྱེས་པའི་མཆོད་པ་ཡ་དེ་ལས་ལྷག་པ་ཡོད་མ་རེད། ས་དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱ་ཟེར་མཁན་དེ་ད་ཞེ་པོ་ཅིག་རྩ་ཆེན་པོ་རེད། འོ་ཡ། གང་དག་བདེ་བས་ཐུབ་རྣམས་དགྱེས་འགྱུར་ཞིང་། གང་ལ་གནོད་ན་མི་དགྱེས་འབྱུང་འགྱུར་བ། དེ་དག་དགའ་བས་ཐུབ་པ་ཀུན་དགྱེས། དེ་ལ་གནོད་པ་བྱེད། དེ་ལ་གནོད་བྱེད་ཐུབ་ལ་གནོད་པ་བྱེད། ཇི་ལྟར་ལུས་ལ་ཀུན་ནས་མེ་འབར་བ། འདོད་པ་ཀུན་གྱི་ཡིད་བདེར་མི་འགྱུར་བ། དེ་བཞིན་སེམས་ཅན་གནོད་པ་བྱས་པ་ཡང་། ཐུགས་རྗེ་ཆེ་རྣམས་དགྱེས་པའི་ཐབས་མེད་དོ། དེ་བས་བདག་གིས་འགྲོ་ལ་གནོད་བྱས་པས། ཐུགས་རྗེ་ཆེ་ཀུན་མི་དགྱེས་གང་གྱུར་པ། སྡིག་འདི་དེ་རིང་སོ་སོར་བཤགས་བགྱི་ཡི། མི་དགྱེས་གང་ལགས་དེ་ཐུབ་བཟོད་པར་གསོལ། དེ་བཞིན་གཤེགས་རྣམས་དགྱེས་པར་བགྱི་སླད་དུ། དེང་ནས་ངས་བཏུལ། གཞན་ལ་གནོད་པ་བྱེད་ཡག་རིགས་དེ་སྒོ་ཀུན་ནས་ད་མི་བྱེད་པར་དམ་བཅའ་གི་ཡིན། དེང་ནས་ངས་བཏུལ། འཇིག་རྟེན་བྲན་དུ་མཆི། གང་དུ་སུ་དང་འགྲོགས་པའི་ཚེ། ཁྱེད་རང་ཚོ་བློ་སྦྱོང་གླང་ཐང་ཚིག་བརྒྱད་ཟེར་ཤེས་ཀྱི་ཡོད་པས། གླང་ཐང་ཚིག་བརྒྱད་ཟེར་ཆོག་རེད། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར། འོ་དེ་ནང་ལ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་འདི་འདུག་ག། ད་དེ་གི་རང་ཉིད་དམན་ས་ཟིན། ཅིག་ང་ཞེ་པོ་ཅིག་ཟེར་གྱི་མེད་པ་བྱས་དམན་ས་ཟིན་འདུག་ཟེར་ན། ཉོན་མོངས་ཀྱི་རིགས་མང་པོ་ཅིག་མ་སྐྱེ་ཡག་ལ་ཏན་ཏན་ཕན་གྱི་རེད། ང་ཞེ་པོ་ཅིག་ཡིན་ཟེར་ལབ་པ་ཡིན་ན་ཉོན་མོངས་སྐྱེ་ཡག་གི་རྐྱེན་མང་པོ་ཨེ་ནི་ཁོ་ལས་སླ་པོ་ཆགས་ཡོང་གི་ཡོད་རེད། འདུག་སོང་ཨ། འོ་དེ་འདྲ་རེད། ད་དེ། དེ་བཞིན་གཤེགས་རྣམས་དགྱེས་པར་བགྱི་སླད་དུ། དེང་ནས་ངེས་ཀྱང་འཇིག་རྟེན་བྲན་དུ་མཆི། འགྲོ་མང་དོགས་པས་བདག་གིས་ཅིར་འཚོག་གམ། འགུམ་ཀྱང་མི་བཏུབ་འཇིག་རྟེན་མགོན་དགྱེས་མཛོད། འགྲོ་བ་འདི་ཀུན་ཐུགས་རྗེའི་བདག་ཅན་དེས། བདག་ཏུ་མཛད་པ་འདི་ལ་ཐེ་ཚོམ་མེད། སེམས་ཅན་ངོ་བོར་མཐོང་བ་འདི་དག་ཉིད། མགོན་དེ་བདག་ཉིད་ཅི་ཕྱིར་གུས་མི་བྱེད། ད་ཕྱོགས་གཅིག་ནས་ང་ཚོ་སངས་རྒྱས་ཀྱི་ཨེ་ནི་ལྷག་པར་ལེགས་སྦྱར་གྱི་ད་ཆོས་བརྒྱུད་ཀྱི་ནང་ལ་ཡ་ཨེ་ནི་ཁམས་བདེ་གཤེགས་སྙིང་པོ་ཟེར་ཡ་ཅིག་གོ་མྱོང་ངས། ཁམས་བདེ་གཤེགས་སྙིང་པོ། རིང་ཁམས། རིང་ཁམས་བདེ་གཤེགས་སྙིང་པོ་ཟེར་ཡ་ཅིག་གོ་མ་མྱོང་ངས། བྱས་ནས་གང་ལྟར་ང་རང་ཚོའི་སེམས། ད་གང་ལྟར་ཀླད་པ་དང་འབྲེལ་བསྡད་མཁན་གྱི་སེམས་ཅིག་འདུག་ག། རེད་པ། སེམས་འདི་ཁོ་རང་མངོན་དུ་གྱུར་པ་ཅིག་གང་ལྟར་བའི་སེམས་ཁོ་རང་གི་རང་བཞིན་འདི་མྱོང་བའི་བདག་ཉིད་ཅིག་གང་ལྟར་ཡུལ་རིག་ཡག་གི་ནུས་པ་ཡོད་དུ་ཞིག་འདུག་ག། བྱས་ཙང་ཀ་སངས་རྒྱས་ཀྱི་སའི་ཅེས་གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས་ཟེར་ཡ་དེ་འདྲ་གི་སྟོབས་10་བཤད་ཀྱི་འདུག་ག། དེ་ཚང་མ་ལོ་ཡུལ་རིག་པ་ཞིག་དག་རེད། ཡུལ་རིག་མཁན་ཞིག་དག་རེད་པ། ཡུལ་གྱི་ཁྱད་པར་ང་ཚོ་ཕལ་པས་ནམ་སང་རིག་མ་ཐུབ་ཡ་དེ་འདྲའི་དེ་བཞིན་གཤེགས་པའི་མཁྱེན་པས་རིག་གི་ཡོད་རེད་ཟེར་ནས་བཤད་ཀྱི་འདུག་ག། བྱས་ཙང་རིག་པའི་ཅིག་ཡུལ་ཤེས་མཁན་གྱི་རིགས་ཅིག་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་མཁྱེན་པའི་ཡོན་ཏན་ཟེར་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ནས་རྩ་ཆེན་པོ་བརྩི་ཡ་དེ། རྩ་བའི་རྒྱུ་ཆ་དེ་ང་རང་ཚོ་ལ་ཡ་སེམས་གསལ་རིག་ཅིག་ཡོད་བསྡད་པ་དེ་ག་ཆགས་བསྡད་ཡོད་རེད། ཤེས་སོང་ང་། ད་ལྟ་ང་རང་ཚོ་ལ་ཡོད་བསྡད་པའི་སེམས་གསལ་རིག་འདི་ག་ཡུལ་རིག་ཡག་གི་ཡུལ་རིག་པ་ལ་ཅིག་གེགས་བྱེད་མཁན་དེ་ཡི་དེ་ཉུང་དུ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 ་བཏང་། ཡུལ་རིག་ཡག་གི་ནུས་པ་དེ་ཆེ་རུ་ཆེ་རུ་ཆེ་རུ་ཕྱིན་བྱས། མཐར་ད་ལྟ་ང་རང་ཚོ་ལ་ཡ་གསལ་ཙམ་རིག་ཙམ་གྱི་བདག་ཉིད་ཀྱི་བློ་ཅིག་ཡོད་པ་དེ་ག་སངས་རྒྱས་ཀྱི་ས་ལ་ཡ་འགྲོ་བསྡད་ཀྱི་ཡོད་རེད། ཤེས་སོང་ང་། དེ་འདྲ་ཡིན་དུས་སངས་རྒྱས་ཀྱི་རིགས་ཟེར་བཤད་ཀྱི་འདུག་ག། ང་ཚོའི་རིགས། དེ་བཞིན་གཤེགས་པའི་སྙིང་པོ་ཟེར་རེད། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་འབྲས་བུའི་ས་ལ་བཞུགས་བཞུགས་མཁན་དེ་བཞིན་གཤེགས་པ་ཚོས། དེ་བཞིན་གཤེགས་པ་ཆགས་ཐུབ་ཡག་གི་སྙིང་པོ་རུ་རྩ་བ་དེ་གསལ་ཙམ་རིག་ཙམ་གྱི་བདག་ཉིད་ཀྱི་སེམས་འདི་སྒང་ནས་བཤད་ཀྱི་ཡོད་རེད། ད་ཁ་སང་སྐད་ཆ་བྱུང་བ་ནང་བཞིན་རེད། སེམས་ཕྲ་རགས་མང་པོ་བཤད་ཀྱི་འདུག་ག། གང་ལྟར་ཡང་ནི་ཀླད་པ་དང་འབྲེལ་བསྡད་མཁན་གྱི་སེམས་གཅིག་ཡོད་རེད་པ་ད། རེད་པ། དཔེར་ན་སྒོ་ལྔའི་ཤེས་པ་དེ་ཚོའི་གྲས་དང་སྒོ་ལྔའི་ཤེས་པ་དང་འབྲེལ་རེད། ཡིད་བློ་དེ་ཚོའི་གྲས་དེ་ཀླད་པ་དང་འབྲེལ་འདུག་ག། ད་ང་རང་ཚོ་ཤི་བའི་ཁ་ཐུག་ལ་ཡ་སྙིང་གི་བིཊ་བྱས་དེ་ཕར་འགག། དེ་ཕར་མེད་པ་ཆགས་པ་ད་ག་ཨེ་ནི་blood circulation་དེ་མེད་པ་ཆགས། ཁྲག་རྒྱུ་ཡ་དེ། ཁྲག་རྒྱུ་ཡ་དེ་མེད་པ་བྱས་ཟིན་ན་ཀླད་པ་མེད་པ་ཆགས་འགྲོ་འདུག་ག། ཤེས་སོང་ང་། ད་ཀླད་པ་མེད་པ་ཆགས་ཚར་ནས་ཕུང་པོ་རྙིང་པ་མ་ཆགས་པ་ཅིག་བསྡད་མཁན་ཅིག་འདུག་ག། ད་ལྟ་ཚན་རིག་པས་དེ་དོ་སྣང་གསར་པ་ཅིག་སླེབས་བྱས། དེ་འདྲའི་གང་ལྟར་ང་ཚོ་ཡིན་ན་ཐུགས་དམ་བཞུགས་ཟེར་ང་ཐུགས་དམ་བཞུགས་ཟེར་མི་ཤི་ཚར་རེད་ཅེས་ཐུགས་དམ་བཞུགས་ཟེར་ཡ་ཅིག། དེ་འདྲའི་གི་ད་ཐུགས་དམ་བཞུགས་མཁན་གྱི་རིགས་དེ་ལ་ག་འདྲས་ཡོང་གི་འདུག་ག། ད་ལྟ་ཚན་རིག་པ་ཁ་ཤས་ཀྱིས་བརྟག་དཔྱད་བྱ་ཡག་གི་འགོ་ཚུགས་ཡོད་རེད། ད་དེ་ཀླད་པ་མེད་པ་ཆགས་ཚར་རེད་ད། ཀླད་པ་ཡིན་གཅིག་གིས་ལོ་སོ་ནས་ཤི་ཚར་རེད་ད། རོ་དེ་གསོན་པ་བསྡད་ཀྱི་འདུག་ག། ད་དེ་ག་རེ་བྱས་བྱུང་བ་རེད། ད་དེ་དྲི་བ་དེ་སླེབས་ཀྱི་ཡོད་རེད། ང་ཚོས་ལབ་ན་སེམས་ཤིན་ཏུ་ཕྲ་བ་དེ་ད་དུང་ཕུང་པོ་རྙིང་པའི་ནང་ལ་ཡོད་པ་བྱས་བྱས། ཤེས་སོང་ང་། རགས་པའི་ཤེས་པ་དེ་གིས་ལུས་དེ་ཟིན་ཡོད་མ་རེད་དེ། ཕྲ་བའི་ཤེས་པ་དེ་གིས་དེ་ལ་ལུས་དེ་ཟིན་བསྡད་པའི་བཟོ་འདྲ་ཅིག། དེ་མ་གཏོགས་འགྲེལ་བཤད་རྒྱག་ཡ་མི་འདུག་ག། བྱས་ཙང་འོ་དེ་འདྲའི་གི་ད་ཤེས་པ་ཕྲ་བ་དེ་རེད་དང་ལུས་དེ་དང་ཁོ་འབྲེལ་ཡོད་མ་རེད། ཤེས་པ་རགས་པ་དེ་དེ་ཀླད་པ་དང་འབྲེལ་འདུག་ག། ཀླད་པ་མེད་སོང་ན་ཤེས་པ་དེ་འགག་འགྲོ་གི་རེད་བ། ཀླད་པ་དང་མ་འདྲེས་བཞིན་ཡོད་དེ་ངེད་ཀྱི་ཤེས་པ་ཕྲ་བ་དེ་ཁོ་ར་more or less autonomy རང་སྐྱོང་བཟོ་ཞིག་འདུག་ག་ཤེས་སོང་ང་། འོ་ད་དེ་ང་རང་ཚོ་ག་ཚོད་རེད། སྐྱེ་བ་སྔ་ཕྱི་བྱས་འདུག་སེ་འགྲོ་བསྡད་མཁན་ཚོས་ཚེ་རབས་ནས་ཚེ་རབས་འགྲོ་བསྡད་མཁན་ཚོ་ཤེས་པ་ཕྲ་བ་དེ་ཚེ་སྔ་མ་ནས་ཚེ་འདིར་འོང་འདི་ནས་ཕྱི་མར་འགྲོ་བསྡད་ཀྱི་ཡོད་རེད། ད་དེའི་ག་ལེ་ག་ལེ་ག་ལེ་ལ་ཡ་དེ་འདྲའི་གི་སེམས་དེ་གི་རྒྱུན་བཟང་དུ་བཟང་དུ་བཟང་དུ་ཡར་བཏང་ནས་མཐར་སངས་རྒྱས་ཀྱི་ཐུགས་དུ་ཆགས་ཀྱི་ཡོད་རེད། བྱས་ཙང་ཀ་འོ་ད་དྲི་མ་མ་སྤངས་པའི་སེམས་ཀྱི་ཆོས་ཉིད་དེ་སངས་རྒྱས་ཀྱི་རིགས་བཤད་ཀྱི་ཡོད་རེད་ལ། ཆོས་ཉིད་དེ་གི་རྟེན་བྱེད་མཁན་གྱི་སེམས་ཕྲ་རགས་མང་པོ་ཡོད་པའི་ནང་གི་ཤིན་ཏུ་ཕྲ་བ་དེ་སངས་རྒྱས་ཀྱི་ས་ལ་འགྲོ་མཁན་གྱི་གང་ལྟར་ག་སོགས་རེད་པའི་གཞི་མ་རུ་གཞི་རུ་དེ་ཆགས་རྒྱུ་ཆ་གཙོ་བོ་རུ་དེ་ཆགས་བསྡད་ཡོད་རེད། གང་ལྟར་ཡང་ནི་ཕར་ཕྱིན་ཐེག་པའི་སྐབས་ལ་ཡིན་ནའི། འདུས་བྱས་སངས་རྒྱས་ཀྱི་སྐུར་འགྱུར་རུང་། འདུས་བྱས་ཀྱི་སངས་རྒྱས་ཀྱི་སྐུ་དཔེར་ན་ལོངས་སྐུ། ཨ་ནི་སྤྲུལ་སྐུ། སངས་རྒྱས་ཀྱི་གཟུགས་ཀྱི་སྐུ། དེ་ཚོའི་གྲས་དེ་འདུས་བྱས་རེད་བ། དེ་སྒྲུབ་བྱེད་ཀྱི་རྒྱུ་གཅིག་ཉེར་ལེན་གྱི་རྒྱུ་དགོས་རེད་བ། ཉེར་ལེན་གྱི་རྒྱུ་མཐར་ཐུག་པ་དེ། སེམས་ཤིན་ཏུ་ཕྲ་བའི་སྟེང་ནས་ཡོང་གི་ཡོད་རེད། ད་དེ་འདྲ་རེད་ཤག་འོ་ད་དེ་ཡིན་དུས་ཙང་ནས། དེ་བ་དེ་རེད། སེམས་ཅན་ངོ་བོར་མཐོང་བ་འདི་ཉིད་འདི་དག་ཉིད། མགོན་དེ་བདག་ཉིད་ཅི་ཕྱིར་གུས་མི་བྱེད། དེ་ཉིད་དེ་བཞིན་གཤེགས་པ་མཉེས་བྱེད་ཡིན། ལྟ་བ་འདི་འདྲས་ཀྱི་དངོས་གནས་དྲང་གནས་དྲང་ཅིག་སེམས་ཅན་སྤྱི་དང་ལྷག་པར་རང་ལ་གནོད་པ་བྱེད་མཁན་གྱི་དགྲ་ལ་བའི་རྩ་ཆེན་པོ་བརྩིས་ནས་གུས་འདུད་བྱས་པ་ཡིན་ན། འདི་ཉིད་དེ་བཞིན་གཤེགས་པ་མཉེས་བྱེད་ཡིན། རང་དོན་ཡང་དག་སྒྲུབ་པའང་འདི་ཉིད་དོ། འཇིག་རྟེན་སྡུག་བསྔལ་སེལ་བའང་འདི་ཉིད་དོ། དེ་ལྟས་བདག་གིས་རྟག་ཏུ་འདི་ཉིད་བྱ། ད་སོ་སོ་དངོས་གནས་རང་དོན་རང་གཅེས་ཡོད་པ་ཡིན་ན། རང་དོན་རང་གཅེས་རྣམ་དཔྱོད་ཀྱི་ཐོག་ནས་རང་དོན་རང་གཅེས་ཡོད་པ་ཅིག་བྱེད་དགོས་རེད་མ་གཏོགས། ཉོན་མོངས་ཀྱི་གཞན་དབང་ལ་བརྟེན་པའི་རང་དོན་རང་གཅེས་བྱས་ན་སོ་སོ་ཕུང་ཡོང་ཡ་མ་གཏོགས་ཡོད་མ་རེད་དེ་གསུང་གི་ཡོད་རེད། དཔེར་ན་རྒྱལ་པོའི་མི་འགའ་ཞིག་སྐྱེ་བོ་མང་ལ་གནོད་བྱེད་ཀྱང་། སྐྱེ་བོ་མིག་རྒྱང་རིང་པོ་དག་ནུས་ཀྱང་ཕྱིར་གནོད་མི་བྱེད་དེ། འདི་ལྟར་དེ་གཅིག་མ་ཡིན་གྱི། རྒྱལ་པོའི་མཐུ་སྟོབས་དེ་ཡིས་ཕུང་། དེ་བཞིན་གནོད་བྱེད་ཉམ་ཆུང་བ། འགའ་ཡང་ཁྱད་དུ་བསད་མི་བྱ། འདི་ལྟར་དམྱལ་བའི་སྲུང་མ་དང་། ཐུགས་རྗེ་ལྡན་རྣམས་དེ་ཡིས་སྤོང་། དེ་ལྟས་དམངས་ཀྱིས་རྒྱལ་གཏུམ་ཞིང་། སེམས་ཅན་རྣམས་ནི་མགུ་བར་བྱ། རྒྱལ་པོ་ལྟ་ཞིག་ཁྲོས་ན་ཡང་། སེམས་ཅན་མི་མགུ་བྱས་པ་ཡིས། མྱོང་བར་འགྱུར་བ་གང་ཡིན་པ། དམྱལ་བའི་གནོད་པ་དེས་བྱེད་དམ། རྒྱལ་པོ་ལྟ་ཞིག་མགུ་ན་ཡང་། སེམས་ཅན་མགུ་བར་བྱས་པ་ཡིས། ཐོབ་པར་འགྱུར་བ་གང་ཡིན་པ། སངས་རྒྱས་ཉིད་ཕྱིར་མི་སྲིད་དོ། སེམས་ཅན་མགུ་ལས་བྱུང་བ་ཡི། མ་འོངས་སངས་རྒྱས་འགྲུབ་ལྟ་ཞོག་ད་འོ་ད་ཡིན་ནི། ག་སོགས་རེད་བོད་ཀྱི་ཉམ་ཐག་པའི་སེམས་ཅན་སྤྱི་དང་ད་ག་ད་ཉམ་ཐག་པའི་སེམས་ཅན་གྱིས་མཚོན་པའི་ད་སེམས་ཅན་དེ་ཡི་དེ་ལ་གང་ལྟར་དངོས་དང་བརྒྱུད་པའི་སྒོ་ནས་ཕན་བདེ་སྒྲུབ་ཡ་ཅིག་འོ་ད་དངོས་དང་བརྒྱུད་པའི་སྒོ་ནས་གནོད་པ་ཟེར་ཡ་དེ་ནམ་ཡང་མི་བྱེད་པ་ཅིག་དེ་འདྲའི་ཅིག་བྱེད་ཀྱི་ཡིན་ན། སེམས་ཅན་མགུ་ལས་བྱུང་བ་ཡི། འབྲས་བུ་ལ་མ་འོངས་པ་རང་ཉིད་སངས་རྒྱས་ཐོབ་ཀྱི་རེད། སངས་རྒྱས་མ་འོངས་སངས་རྒྱས་འགྲུབ་ལྟ་ཞོག་ཚེ་འདི་ཉིད་ལ་ཆ་བཞག་ནས། ཚེ་འདི་ཉིད་ལའང་དཔལ་ཆེན་དང་། གྲགས་དང་སྐྱིད་འགྱུར་ཅིས་མི་མཐོང་། དཔེར་ན་གྷན་དྷི་བཟོ་འདྲ་བོ། ཨ་ནི་མཱ་ཏིན་ལུ་ཐར་ཀིང་བཟོ་འདྲ་བོ། དེ་ནེལ་སོན་མན་ཌེ་ལ་བཟོ་འདྲ་བོ། ཅིག་དེ་ཚོའི་གྲས་དེ་གང་ལྟར་སོ་སོ་སྒེར་གྱི་ཅིག་བསམ་བློ་མ་བཏང་བྱས། ཅིག་མི་མང་གི་བསམ་བློ་བཏང་། སྤྱི་ལ་བསམ་བློ་བཏང་ནས་ཡོང་དུས་ཙང་ནས་མི་མང་པོས་བསྟོད་བསྔགས་བྱེད་ཀྱི་ཡོད་རེད་པ། དཔེར་ན་རྒྱ་གར་ལ་ཆ་བཞག་ན་མཧཱ་ཏྨ་གྷན་དྷི་བཟོ་ནས་མང་པོས་དགའ་པོ་ཞིག་འདུག་དེ་གྷན་དྷི་རྫིག་དྲགས་ནས་བསྟོད་བསྡད་མཁན་མེད་པ། རྫིག་པོ་ཟེར་འདུག་གས། གྷན་དྷི་པར་ལ་ལྟོས་དང་། རེད། མགྱོགས་པོ་འོ་ཅིག་བྱེད། སྤྲང་པོ་བཟོ་ཅིག་བཞུགས་བཞུགས་འདུག་བ། རོ་ཡ། དེ་དེ་ཡིན་དུས་ཙང་ནས་ཁོང་གང་ལྟར་སྤྱི་སེམས་འཁྱེར་ནས་ཕན་སེམས་བྱས་པ་འདི་གིས་མི་བསྟོད་བསྔགས་བྱེད་ཀྱི་ཡོད་རེད་པ། ཚེ་འདི་ཉིད་ལ་དཔལ་ཆེན་དང་། གྲགས་དང་སྐྱིད་འགྱུར་ཅིས་མི་མཐོང་། ཨ་ནི་སྲིད་པ་འཁོར་བ་ལ་འཁོར་བའི་རིང་ལ་ཆ་བཞག་ནས་ཚེ་རབས་ནས་ཚེ་རབས། འཁོར་ཚེ་བཟོད་པས་མཛེས་སོགས་དང་། ནད་མེད་པ་དང་གྲགས་པ་ཡིས། ཤིན་ཏུ་ཡུན་རིང་འཚོ་བ་དང་། འཁོར་ལོས་སྒྱུར་བའི་བདེ་རྒྱས་ཐོབ། བཟོད་པ་སྒོམ་ནས་གཞན་ཕན་གྱི་བློ་སྦྱངས། བཟོད་པ་སྒོམ་གྱི་ཡིན་ན། སངས་རྒྱས་ཀྱི་གོ་འཕང་ཐོབ་པ་དང་ཨ་ཅང་ཅང་དེ་ཚེ་འདི་ལ་ཡིན་ན་ཡང་། ལྟོ་གོས་གཏམ་གསུམ་དོན་གཉེར་བྱེད་པ་མ་རེད་དེ། རང་གི་ངང་གིས་ཨེ་ནི་བསྙེན་བཀུར་སྙན་གྲགས་ཕུན་སུམ་ཚོགས་པ་ཡོང་གི་རེད། དེ་ཡང་ཚེ་གཅིག་མ་རེད། ཚེ་རབས་ནས་ཚེ་རབས་ཡོང་གི་རེད། ཨོ་དེ་གསུངས་པ་རེད། འཁོར་ལོས་སྒྱུར་བའི་དེ་སྐད་དུ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། བཟོད་པ་བསྟན་པ་ཞེས་བྱ་བ་སྟེ་ལེའུ་དྲུག་པའོ། ད་དེར་ད་ག་བཞག་ཅེས་སོ། ད་ཡང་ལོ་རྗེས་མ་ཅིག་གཟུགས་པོའི་བདེ་པོ་བྱས་དེ་འདྲ་བྱུང་བ་ཡིན་ན། ཡང་ལ་དྭགས་ལ་ཡོང་ཐུབ་ཀྱི་རེད། ངས་འཕྲོ་དེ་སྐྱེལ་རེད་བ། ཡང་བཀའ་ཆོས་བྱ་ཡོང་གི་རེད། གཟུགས་པོ་བདེ་པོ་ཆགས་མ་བྱུང་ན་ནི་གནས་ཚུལ་ཁག་ཁག་རེད། དེ་སོང་འདུག་ཟེར།